ལ་དྭགས་ཀྱི་རྒྱལ་ས་གླེའི་ཇོ་ཁང་ནས་འཚམས་འདྲི་ཞུ་གི་ཡོད། ང་བསྟན་འཛིན་ནོར་བཟང་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་ག་དུས་ཆིབས་བསྒྱུར་བསྐྱངས་རུང་གནས་གཟིགས་བསྐྱངས་ཡུལ་དང་པོའི་གྲས་ལ་གཅིག་ལ་ཡ་ཇོ་ཁང་ཆགས་བསྡད་ཀྱི་ཡོད་རེད། མགོན་ཁང་འདི་ལ་ཡ་རྟེན་གྱི་གཙོ་བོ་ག་རེ་བཞུགས་སུ་གསོལ་ཡོད་རེད། ལོ་རྒྱུས་ག་རེ་འདུག་འདི་གའི་སྐོར་ལ་ཡ་རྒན་ཐུབ་བསྟན་དཔལ་ལྡན་ལགས་ལ་ཡ་བཀའ་འདྲི་ཞུ་གི་ཡིན། རྒན་ལགས་ང་ཚོ་དུས་ཚོད་གནང་བ་ཐུགས་རྗེ་ཆེ་ཞུ་ཡས་དང་། དང་ཐོག་དེ་ད་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་ཇོ་ཁང་འདི་ད་ལ་དྭགས་ནང་གི་ནང་པའི་གི་གནས་རྩ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་འདི་ཐོག་མར་ཇོ་ཁང་འདི་གསར་བཞེངས་ག་འདྲས་གནང་པ་རེད། སྐབས་དེ་དུས་ཀྱི་གནས་སྟངས་ག་འདྲའི་འོག་ལ་ཡ་དགོན་པ་གསར་བཞེངས་གནང་པ་རེད། ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ལགས་རེད། ད་དང་པོ་དང་པོ་དེ་ང་ཕྲུ་གུ་ཡོད་དུས་ངས་དྲན་གྱི་འདུག་ང་དེ་ལས་ཡང་ཉུང་། དེ་དུས་ཇོ་ཁང་དེ་ཡོད་མ་རེད་པ། སྔོན་མ་འདི་ཌོག་ར་གི་ཝ་ཟིར་གྱི་ཁོ་རང་གི་བཞུགས་སའི་ཁང་པ་དང་ཨ་ནི་ཁོ་རང་གི་ལས་ཁུངས་དེ་དེ་ཡོད་རེད། དེ་གི་ཇུ་བ་དང་སྤང་ཅིག་ཡང་ཡོད་རེད། དེ་ངས་དྲན་གྱི་འདུག་ཨ་ནི་ཁམ་བུའི་ཤིང་སྡོང་དེ་འདྲ་ཡོད་རེད། དེ་ཚོ་གང་ག་དྲན་གྱི་འདུག་དེའི་གཞུག་ལ་ཨ་ནི་བ་ཀུ་ལ་རིན་པོ་ཆེ་རྣམ་པ་ཚོགས་འདུ་གི་དབུ་སྐྱོང་བ་བཞུགས་ཡོད་འདི་བཞུགས་ཡོད་རེད། ཨ་ནི་ཁོ་རང་དེ་དུས་ཇམ་མུ་ཀ་ཤི་མིར་མངའ་སྡེ་གི་ཁོངས་ནས་ཨ་ནི་ཁོ་རང་གི་སྲིད་ཀྱི་ལ་དྭགས་ཀྱི་དེ་ད་ཆོས་སྲིད་གཉིས་ཆ་གི་ད་ཁོ་རང་དབུ་འཛིན་དང་པོ་དེ་ཆགས་ཀྱི་ཡོད་རེད་པ། ཨ་ནི་ཁོ་རང་གི་ད་ང་ཚོ་འདི་ལ་དྭགས་ཀྱི་རྒྱལ་ས་ལ་ཨ་ནི་ནང་པ་ཡ་གི་དུས་རྒྱུན་ཨ་ནི་ནང་པའི་གི་ཚོགས་ས་དང་། ཨ་ནི་དེ་མ་ཡིན་པའི་ཨ་ནི་ནང་པ་གི་ག་རེ་ཡོད་ན་སྐུ་མགྲོན་ཁག་ཕྱི་ལོགས་ནས་ཕེབས་མཁན་དེ་ཚོ་དང་མཇལ་འཕྲད་བྱེད་ས་དང་ཨ་ནི་ཁོ་ཚོ་འདི་བྱེད་ཡག་ལ་ང་ཚོ་ཡིན་གཅིག་མིན་གཅིག་འདི་འདྲ་ཅིག་དགོས་ཀྱི་འདུག་ཟེར། ཨ་ནི་དེ་དུས་ཨ་ནི་ང་ཚོ་ཇམ་མུ་ཀ་ཤི་མིར་གྱི་མངའ་ཁོངས་སོང་ཙང་ཨ་ནི་ས་ཆ་དེ་གཞུང་ལ་ཞུ་དགོས་རེད་པ། ཨ་ནི་གཞུང་གི་ཆོག་མཆན་རག་ན་མ་གཏོགས་གང་བྱུང་མང་བྱུང་ཚོ་རྒྱབ་ས་ཡོད་མ་རེད། ཨ་ནི་ལོ་ཁ་ཤས་ཅིག་དེ་འདྲ་སེ་འགོར་ར་རེད། ཡིན་ན་ཡང་མཐའ་མཇུག་ས་ཆ་ཕྱེད་ཀ་ཅིག་རག་ག་རེད། འདི་སྒང་ལ་ཨ་ནི་འདི་ཇོ་ཁང་འདི་བརྩིགས་ཡག་འགོ་བཙུགས་པ་རེད། ད་དེ་དུས་བོད་མ་ཤོར་གོང་དེ་རེད། ང་ཚོ་འདི་58ལ་ཁོ་ཚོས་རྩིག་རྨང་བྲུས། ཨ་ནི་ག་ལེ་ག་ལེ་བྱས་ནས་ཨ་ནི་ཇོ་ཁང་འདི་བརྩིགས་ཡག་འགོ་བཙུགས་པ་རེད། འདི་ཧ་ལམ་ང་ཚོ་ཡར་ཐོག་མ་གཏོགས་ལས་ཀ་དེ་བྱེད་ཐུབ་མི་གི་མེད་ཙང་ལོ་གཉིས་ཙམ་འགོར་ཡོད་ས་རེད། རྒན་ལགས་དགོན་པ་འདིའི་ནང་ལ་ཡ་ད་རྩ་བའི་རྟེན་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད་པ་ལགས། དགོན་པ་འདི་ཇོ་ཁང་ནང་ལ་ཡ་ད་རྟེན་གྱི་གཙོ་བོ་ག་རེ་བཞུགས་སུ་གསོལ་ཡོད་རེད། ཨ་ནི་འདིའི་སྒང་ལ་ཡ་ཅིག་ངོ་སྤྲོད་ཞིག་གནང་རོགས་གནང་། ལགས་རེད། ད་འདིའི་མིང་དེ་ཐོགས་ཡག་དེ་ཇོ་ཁང་ཐོགས་འདུག་བ་ལ། བོད་ལ་ཡང་ལྷ་ས་ཇོ་ཁང་ཡོད་རེད་པ། ཇོ་ཁང་ཡོད་རེད་པ། ད་ག་ནང་བཞིན་དེ་ང་ཚོའི་རྒྱལ་ས་འདི་ནང་ལ་ཇོ་ཁང་ཅིག་དབུ་བཙུགས་གནང་བ་རེད། དེ་དུས་ཨ་ནི་ད་འདི་དགོན་པ་དེ་རྒྱབ་ཡག་དང་དེ་ཚོ་གང་ག་འཆར་གཞི་གང་ག་བཟོ་ཚར་རེ་གཞུག་ལ་ཨ་ནི་བོད་ལ་རྒྱལ་རྩེ་ལ་ཇོ་རིན་པོ་ཆེ་གི་སྐུ་དེ་མངགས་རེད། རྒྱལ་རྩེ་ནས་བརྡུངས་པ་རེད་འདི། ཟངས་གདུང་རེད་པ། རྒྱལ་རྩེ་ནས་བརྡུངས། ཨ་ནི་བོད་མ་ཤོར་གོང་དེ་ཟླ་བ་གཉིས་གསུམ་ཅིག་གི་སྔོན་ལ་བཏོན་ཐུབ་ཡོད་རེད་བོད་ནས། ཇོ་གཉིས་བྱས་ཨ་ནི་པི་ཏོ་གི་ཕ་གིར་སྒྲོལ་མ་21ཅིག་ཡོད་རེད། དེ་ཚོ་གང་ག་རྒྱལ་རྩེ་ནས་བརྡུངས། ཨ་ནི་ཚུར་ཞུས། ཨ་ནི་གཟུངས་དང་ཕུལ་ཡག་དང་གསེར་ཕུལ་ཡག་དང་ད་རྒྱན་ཆ་པྲོག་ཞུ་དེ་ཚོ་གང་ག་འདི་ཕུལ་ར་རེད་པ། བྱས་ཙང་དེ་ཡི་གཞུག་ལ་ཨ་ནི་རྟེན་གྱི་གཙོ་བོ་དེ་ང་ཚོ་འདི་ཇོ་ཆགས་ཀྱི་ཡོད་རེད། ཇོ་དང་ཨ་ནི་སྣར་ཐང་གི་བཀའ་འགྱུར་དང་བསྟན་འགྱུར་ཡོད་རེད་པ། ཨ་ནི་དེ་མ་ཡིན་པའི་ཨ་ནི་ཡང་སྐུ་གསུང་ཐུགས་རྟེན་ག་རེ་ཡོད་དེ་ཚོ་གང་ག་གཞུག་ལ་རེད། དང་པོ་ཐོག་མ་དེ་ཇོ་བོ་དེ་གཙོ་བོ་དེ་བྱས། རྟེན་གྱི་གཙོ་བོ་བྱས། དེའི་གཞུག་ལ་ཨ་ནི་རིམ་པས་རིམ་པས་ཨ་ནི་ང་ཚོ་དེ་གུ་རུ་གི་སྐུ་བཞེངས་ཡོད་རེད། ཨ་ནི་འཕགས་པ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་སྐུ་བཞེངས་ཡོད་རེད། ཨ་ནི་མཆོད་རྟེན་བཞེངས་ཡོད་རེད། ཨ་ནི་ས་ག་ཟླ་བ་གི་དེ་དུས་ཆེན་ལ་ང་ཚོ་ཁྲོམ་སྐོར་ལ་ཞུ་ཡག་ལ་ཨ་ནི་ཤྲི་ལང་ཀ་ནས་སྐུ་གཅིག་ང་ཚོ་སྟོན་པའི་སྐུ་གཅིག་ཞུས་ཡོད་རེད། དེ་ཚོ་གང་ག་ད་ལྟ་ཇོ་ཁང་ནང་ལ་ད་རྟེན་གཙོ་བོ་འདྲ་དེ་རེད། དེ་མ་ཡིན་པའི་ཨ་ནི་ད་འདི་རྩ་ཆེན་པོ་གཅིག་ལ་ཨ་ནི་བོད་ཀྱི་གོང་ས་སྐྱབས་མགོན་ཆེན་པོ་དབུས་པའི་ཨ་ནི་རིས་སུ་མ་ཆད་པའི་བླ་མ་སྐྱེས་ཆེན་དམ་པ་མང་པོ་ཅིག་འདིའི་ཞབས་ཀྱིས་བཅགས་ཡོད་རེད། ཨ་ནི་ད་དཔེར་ན་ལ་དྭགས་ལ་ཡ་སྤྱིར་བཏང་ནང་པའི་གནས་ཅིག་ཆགས་ཀྱི་ཡོད་རེད། ལོ་གཅིག་ནང་ལ་ཡ་ད་ཅིག་མཛད་སྒོ་རྩ་ཆེན་པོ་དེ་འདྲ་མང་པོ་ཆོས་འབྲེལ་ཆོས་ཕྱོགས་ཀྱི་ལས་རིམ་མང་པོ་ཅིག་ཡོད་ཀྱི་རེད་དྲན་གྱི་འདུག་ཇོ་ཁང་ལ་ཡ་ད་ལོ་གཅིག་ནང་ལ་ཡ་ཆོས་ཕྱོགས་ཀྱི་ལས་རིམ་གཙོ་བོ་ག་རེ་ཚོགས་གནང་གི་ཡོད་རེད། ལགས་རེད། འདི་ད་ང་ཚོའི་ས་ག་ཟླ་བ་དེ་མ་སྔོན་མ་ནས་བརྩི་དགོས་པ་རེད། ཇོ་ཁང་འདི་མེད་དུས་ཡང་ཨ་ནི་དགོན་སྡེ་ཁག་དང་ཨ་ནི་རྒྱལ་ས་འདིའི་ནང་ལ་ལལ་ཅོག་ཟེར་གི་རེད། ད་ལྟ་བ་ཛར་གྱི་དཀྱིལ་དེ་ལ་འོ་འདི་གང་དེ་བརྩི་དགོས་པ་རེད། ཨ་ནི་མཇུག་མ་ཇོ་ཁང་འདི་བཞེངས་གྲུབ་ནས་ཨ་ནི་ཇོ་ཁང་ནང་ལ་བརྩི་ཡག་དེ་ས་ག་ཟླ་བ་གི་དུས་ཆེན་དེ་གཙོ་བོ་ཆགས་དགོས་པ་རེད། དེ་མ་ཡིན་པའི་ཨ་ནི་ང་ཚོ་ཟླ་བ་གཉིས་པའི་ནང་ལ་གཏོར་ཀློག་ཟེར་ཡག་དང་ཨ་ནི་རྒྱལ་བའི་བཀའ་འགྱུར་ཀློག་ཡག་དང་དེ་འདྲ་མང་པོ་ཅིག་ཡོད་རེད། ཨ་ནི་ང་ཚོ་འདི་རིས་མེད་སྨོན་ལམ་ཚུགས་པ་རེད་པ། སྨོན་ལམ་ཚུགས་ནས་ཧ་ལམ་ལོ་20ཙམ་ཅིག་འདི་ཇོ་ཁང་ནང་ལ་སྨོན་ལམ་ཚུགས་ཡོད་རེད། ལོ་ལྟར་ཚུགས་ཀྱི་རེད་དེ། བོད་ཟླ་གསུམ་པ་བཞི་པ་དེ་བའི་ནང་ལ། ཨ་ནི་ཟླ་ཉིན་ནས་བྱས་ནས་ཨ་ནི་ང་ཚོས་ད་སྨོན་ལམ་འདི་ཚོགས་ཡག་མེད་པ་ཅིག་ཆུང་དྲགས་ཀྱི་འདུག་བ། ཨ་ནི་དགེ་འདུན་པ་དགོན་སྡེ་ག་ས་ག་ནས་ཕེབས་དགོས་པ་རེད། ཨ་ནི་ཆུང་དྲགས་ཀྱི་འདུག་ ཨ་ནི་གྲྭ་གཞོན་དེ་ཚོ་ཡང་བ་ཟར་ཐག་ཉེ་པོ་སོང་ཙང་ཨ་ནི་ཁོ་ཚོ་བ་ཟར་ལ་འཁྱམས་དེ་འདྲ་བྱས། ཨ་ནི་འདི་ཡག་པོ་མི་འདུག་ཟེར་ནས་ད་ལོ་བྱས་ནས་ང་ཚོ་དྷར་མ་སེན་ཊར་ཟེར་ལྕོག་ལམ་ས་ལ་ཚོགས་ཁང་ཆེན་པོ་ཡོད་རེད། དེ་གསང་སྤྱོད་ཁྲུས་ཁང་དང་ཆུ་དང་ཨ་ནི་གྲྭ་པ་རྒན་པ་ཚོ་བཞུགས་ས་དང་ཆ་ཚང་ཕ་གིར་ཡོད་རེད། དེ་ནི་ད་ལོ་ཕ་གིར་ཚུགས་པ་རེད། དེ་ནས་བྱས་ནས་ད་གཞུག་མ་ནས་ཇོ་ཁང་ཚུགས་ཀྱི་མ་རེད། ཨ་ནི་བླ་ཆེན་ཁག་ཕྱི་རྒྱལ་ནས་ནི་ནང་པའི་སྐུ་མགྲོན་དང་དེ་ཚོ་ཕེབས་སོང་ན་མཛད་སྒོ་གཙོ་བོ་དེ་ང་ཚོའི་ད་ཕེབས་བསུ་གཙོ་བོ་ཞུ་ས་དེ་ཇོ་ཁང་ཆགས་དགོས་པ་རེད། ད་སྐུ་མདུན་འདི་ནང་ལ་66་ལོ་ལ། 1966་ལ་དང་པོ་ལ་དྭགས་ཕེབས་པ་རེད་བ། དེ་དུས་ཨ་ནི་ཇོ་ཁང་ལ་ཕེབས་པ་རེད། དེ་གཞུག་ལ་ཨ་ནི་སྐུ་མདུན་ག་དུས་ཕེབས་ན་ཡང་ཡ་སྔོན་ལ་ཡ་གཞུག་ལ་ཡིན་གཅིག་མིན་གཅིག་སྐུ་མདུན་འདི་ཕེབས་ཀྱི་རེད། འདི་ཅིག་ང་ཚོ་བྱེད་དགོས་པ་རེད་ཇོ་ཁང་ནང་ལ། ད་ལ་དྭགས་ཡུལ་མི་རེད། སྤྱིར་བཏང་ནས་ནང་པ་ཚོས་ཀྱི་ཇོ་ཁང་ལ་ཡ་ད་ག་ཞུ་དགོས་རེད། རྩ་ཆེ་ཆུང་ཞུ་དགོས་རེད་པས། དེ་འདྲས་ཅིག་གི་དགོན་པ་མགོན་ཁང་འདི་ལ་ཡ་ཨ་ནི་གཟིགས་སྟངས་ག་འདྲས་ཡོད་རེད། ད་འདི་ང་ཚོ་ག་རེ་ཟེར་ན་འདི་གྲོང་ཁྱེར་ནང་བཞུགས་མཁན་དེ་ཚོ་དང་ཨ་ནི་གྲོང་གསེབ་ཁག་ནས་འདི་གླེ་ཁྲོམ་ལ་ཡོང་མཁན་དེ་ཚོ་གང་ག་ཡིན་གཅིག་མིན་གཅིག་ཇོ་ཁང་མཇལ་ག་ཕེབས་ཀྱི་རེད། ཨ་ནི་ཁོང་སྐོར་ར་གསུམ་ཚོ་བརྒྱབ། དེ་འདྲ་བྱས་ནས་ཨ་ནི། ལོ་རྒྱུས་དེ་འདྲས་ཡོད་རེད་པས་དེ་འདྲས། དཔེར་ན་ཆ་བཞག་ན་ཡ་མཚན་དེ་འདྲས་བྱུང་རྒྱུ་དེ་འདྲས་ཡང་ཇོ་ཁང་གི་དང་འབྲེལ་ནས་དེ་འདྲས་ཅིག་ལ་ཡ་ཅིག་གི་ག་ཞུ་དགོས་རེད། དགོན་པ་མཇལ་བ་ལ་བརྟེན་ནས་ང་ལ་དེ་འདྲས་རྟགས་དེ་འདྲས་དེ་འདྲས་བྱུང་སོང་། དེ་འདྲས་ལོ་རྒྱུས་དེ་འདྲས། ད་ཅིག་ད་ང་འདི་བྱུང་སོང་ཟེར་ད་ང་ཚོའི་ནང་པ་གི་ལུགས་སྲོལ་ལ་ཡོད་མ་རེད་པ། ད་ཁོ་རང་གི་སྐྱབས་ཞུ་ས་དང་རྟེན་དང་ཕྱག་མཆོད་ཕུལ་ས་གི་གནས་གཙོ་བོ་ཅིག་ཆགས་བསྡད་ཡོད་རེད། དེ་སོང་ཙང་ནི་ག་རེ་ཟེར་ན་བ་ཟར་ལ་ནི་ཡོང་དགོས་དགོས་རེད། གང་ག་ཡིན་གཅིག་མིན་གཅིག་འདི་ལ་སྐོར་ར་གསུམ་ཚོ་བརྒྱབ་མཆོད་མཇལ་ཞུ་དེ་འདྲ་བྱས་ནས་འགྲོ་ཡག་རེད། ཨ་ནི་དཀོན་གཉེར་དེ་འདི་ནང་ལ་དགོན་པ་ང་ཚོ་འདི་དགོན་པ་མ་དགོན་15་ཅིག་ཡོད་རེད་པ། དེ་ཚོ་གང་ག་རེ་མོ་རེ་མོ་རེ་མོ་བྱས་ནས་འཁོར་གྱི་རེད། ད་ལོ་ང་ཚོ་པི་ཏུག་ལ་འཁོར་ཡོད་རེད། དེ་རེ་མོས་གནང་དགོས་ག་རེ་གཟིགས་པ་ཡིན་ན། ད་འདི་ག་རེ་ཟེར་ན་ནང་ཚོགས་དང་ལ་དྭགས་ཡོངས་ཀྱི་ནང་པ་ཚོགས་འདུ་དང་ལ་དྭགས་ཡོངས་ཀྱི་དགོན་པ་ཚོགས་འདུ་གི་ཁོངས་གཏོགས་སོང་ཙང་ཨ་ནི་དགོན་པ་གང་ག་རེ་མོ་རེ་མོ་བྱས་ནས་འཁོར་དགོས་ཡག་ཡོད་རེད་པ། འདི་བྱེད་དགོས་རེད། ད་དཀོན་གཉེར་འཁོར་ཡག་དེ་ང་ཚོ་གཅིག་ད་གླེ་ཇོ་ཁང་དེ་བྱས། གཉིས་ནས་ཞི་བའི་ཚལ་བྱས། གསུམ་ནས་ལ་དྭགས་བོ་དྷི་བི་ཧར་བྱས། འོ་དེ་ཚོ་ཨ་ནི་བཞི་ནས་རྡོ་རྗེ་གདན་བྱས། དེ་ཚོ་གང་ག་ལ་རེ་མོ་རེ་མོ་བྱས་ནས་འཁོར་རེ་བྱས་ནས་བཏང་གི་རེད། རྒན་ལགས་ད་ལྟ་བར་ལ་ཡ་ད་ཇོ་ཁང་གསར་བཞེངས་གྲུབ་པ་ནས་བྱས་ཉམས་གསོ་མང་པོ་ཞིག་ཐེངས་མ་མང་པོ་ཞིག་གནང་ཤག་ད་ཡང་ཅིག་མ་འོངས་པ་ཅིག་གི་འཆར་གཞི་དེ་འདྲ་རྒྱ་སྐྱེད་དགོན་པ་རྒྱ་སྐྱེད་དང་ཅིག་གི་ཉམས་གསོ་གནང་ཡ་དེ་འདྲས་ཀྱི་འཆར་གཞི་དེ་འདྲས་ཡོད་རེད་པས། ལགས་རེད། ད་རྒྱ་སྐྱེད་བཏང་ཡ་ལ་ང་ཚོས་སྔ་མ་བྱས་ན་འདི་གཞུང་གི་སྒང་གི་དེ་ད་འདི་ས་ཆ་འདི་གཞུང་གི་རེད་ལ། སྔ་མ་འདི་ཏ་སིལ་གི་ཁོ་ཚོའི་དངུལ་ཁང་དང་ཨ་ནི་ཏ་སིལ་གི་འདི་ཚོ་གང་ག་ལས་ཁུངས་འདི་ཚོ་གང་ག་ཡོད་རེད། དེ་ཚོ་གང་ག་ང་ཚོ་ནང་པས་ལེན་ཙང་ཨ་ནི་ད་འདི་ཆུང་དྲགས་ཀྱི་འདུག་ཟེར། ཨ་ནི་དེ་ཚོ་འོག་ལ་འགྲོ་གི་འདུག་ཟེར། འདི་ཡར་སྤར་ནས་རྒྱ་ཆེ་བཏང་ཡག་གི་འཆར་གཞི་ཡོད་རེད་ལ། འདི་མ་འོངས་པ་ནས་བྱེད་ཀྱི་རེད། འདི་ལ་ཨ་ནི་གཞུང་གིས་ཡང་རྒྱབ་སྐྱོར་བྱེད་ཡག་དང་ད་དེ་འདྲ་གི་ཅིག་སྦྱིན་བདག་དེ་འདྲ་རག་ཡོད་རེད། དེ་ཚོ་གང་ག་མ་འོངས་པ་ནས་དངོས་གནས་འདི་གསར་ནས་གཏོར་ནས་ནི་རྒྱ་ཆེན་པོ་ཅིག་བཟོ་ཡག་གི་འཆར་གཞི་ཡོད་རེད། ལགས་ལགས་སོ། རྒན་ལགས་ངས་བཀའ་འདྲི་ཞུ་ཡས་ད་ག་ཡིན། ད་གླེ་ལ་ཡོད་པའི་ཇོ་ཁང་འདིའི་སྐོར་ལ་ཡ་ཨ་ནི་ཅིག་གི་ལོ་རྒྱུས་རྒྱུས་མངའ་མཁྱེན་རྟོགས་ཡོད་མཁན་ཉུང་ཤས་ནང་ལོགས་ནས་གཅིག་རྒན་ལགས་ཆགས་བསྡད་ཀྱི་འདུག་ད་རེས་ང་ཚོའི་ལས་རིམ་འདིའི་ཐོག་ནས་རྒན་ལགས་ཀྱིས་ཇོ་ཁང་ལ་ཡོད་པའི་གླེ་གི་ད་དགོན་པ་འདིའི་གལ་གནད་སྐོར་ལ་ཡ་ངོ་སྤྲོད་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན་རྒན་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ།